རྫས་གཅིག་ཡིན་ཕྱིར། ཤེས་ལ་དགོས་མ་རེད་ཟེར་བ། ཤེས་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་མི་དགོས། སུ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་དགོས། ད་དེ་འགྲོ་དགོས་ལུགས་དགོས་ཚུལ་དེ་ཚོ་ང་ཚོ་གོང་མ་བཤད་ཀྱི་རེད། འདི་ནི་ཤིང་བཟོ་རྟོག་པ་ནང་ལ་ཤོག་ལྷེ་ངོ་གཅིག་དེ་དེ་བཤད་དེ་རེད་ད། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་དགོས་ལུགས་དགོས་ཚུལ་ཤོད་ར་བ། དེ་གོང་ནས་མ་བཤད་དེ་ཤོད་རེད་ཟེར། སྣང་བ་དེ་ལ་དགོས་རེད་ཟེར། ཤེས་ལ་དགོས་མ་རེད། ཁྱོད་ཚོ་གོ་སོང་ཨ། སྣང་བ་ལ་དགོས་རེད་ད། ཤེས་ལ་དགོས་མ་རེད་ཟེར། རེད་སོང་ཨ། རེད་སོང་ཨ། ཡ་ད་དེ་འགྲིག་དེ་དེ་བར་དུ་འགྲོ་སོང་ཨ། ཡ་ད་དང་པོ་དེ་ཡིན་ད། དང་པོ་དེ། ད་ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་པར་ཐལ། ཤེས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་པར་ཐལ། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་མེད་ཟེར་ཡག་གི་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་མེད་དེ་རང་གི་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་མེད་ལ་བྱ་རྒྱུ་མ་ཡིན། སྤྱི་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་མེད་ལ་བྱ་རྒྱུ་མ་ཡིན་པའི་ཕྱིར། སྤྱི་གསལ་བ་རང་མཚན་རེད་བ། རང་གི་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་མེད་ལ་བྱ་རྒྱུ་ཡིན་ན་འགྲིག་མི་འགྲིག་རེད་བ། མི་འགྲིག་སྟེ། རང་གི་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཐ་དད་གང་དུ་ཡོད་མེད་ན་དུ་མའི་སྟེང་དུ་མེད་པས་ཨེ་ཁྱབ། ཤོག་ཟེར། དཀར་པོ་གཉིས་ཆོས་ཅན། དཀར་པོ་གཉིས་ཆོས་ཅན། རང་གི་གསལ་བ་རང་མཚན་དང་། རྫས་གཅིག་དང་ཐ་དད་གང་དུ་ཡོད་མེད་པར་ཐལ། མེད་དེ། རང་གི་གསལ་བ་རང་མཚན་མེད་པའི་ཕྱིར། མེད་དེ། རང་གི་གསལ་བ་མེད་པའི་ཕྱིར་རོ། རང་གི་གསལ་བ་མེད་དེ། རང་ཉིད་ལ་བྱེ་བྲག་མེད་པའི་ཕྱིར། རང་ཉིད་བྱེ་བྲག་ཁོ་ན་ཡིན་པའི་ཕྱིར། འགྲིག་འདུག་དེ་གཉིས་ག་འདི་ལ་ན་བྱེད་པ་རེད། རང་ཉིད་བྱེ་བྲག་མེད་པའི་ཕྱིར་རོ། དེ་རེད། ག་ས། ག་ས། ག་ས་འདི་དོན་འདི་ག་ས། བློ་ཆེ་བདེ་བ་གི་དེ་ཅི་ཟེར་སོང་། ངས་གོ་མ་སོང་ཡག་པོ་ཅིག་ཡ་ནི། རེད་རེད་རེད། ད་དེ་ཚོ་ལབ་དགོས་རེད་ད། སོ་སོ་སོ་ལབ་དགོས་རེད་ད། སོ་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 ལབ་དགོས་རེད་མ་གཏོགས་ནི། རེད་གི་མ་རེད་ཡ། སོ་སོ་སོ་ལ་དམ་ལབ་དགོས་ནི་ཡིན་ད། གོས་ཐུང་ཚང་གིས་རང་ལུས་གཏད་སོ་ཡོད་པ་ཇི་བཞིན་འོང་ཟེར་འདུག་སོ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 ་ལ་གཏད་སོ་ཡོད་ངེས་བཟོ་དགོས་རེད་ཟེར། རང་སོ་སོ་དགོས། ཁོ་ལ་རང་ལུས་གཏད་སོ་འདུག་ཁོ་མི་ཞིག་མི་ལ་ལ་ཁོ་རང་ཐུན་མོང་མ་ཡིན་པ་རེད་ལ། ང་ཚོ་དགེ་ལུགས་སྤྱི་སྤྱོད་ནང་ལ་སྒོར་མོ་གཅིག་ཡོད་རེད། མིང་ཁོ་རང་ག་ལ་རེད། ཨ་བི་ཡ་ཟེར། ཨ་བི་ཡ། ཁོ་རང་མི་འདྲ་ཞིག་ལ་ཡོད་ད། གཞན་པའི་སུ་བཀོད་མི་ལ། ད་དེ་ནས་བང་སྒྲིག་ནས་དམ་བཅའ་ལྔ་དྲུག་ཙམ་འགྲོ་ཡོད་ན། མཚམས་མཚམས་རྟགས་གསལ་འདྲ་པོ་དེ་འདྲ་འཁྱེར་གྱི་འདུག་ཨ། རྟགས་གསལ་འདྲ་པོ་དེ་འདྲ་འཁྱེར་གྱི་དང་པོ་ལན་རྒྱག་མཁན་དེ་གིས་ལན་ཡག་པོ་རྒྱག་སོང་ན། རྗེས་མ་ཚང་མ་གིས་དེ་རྒྱག་འདྲ་ཤག་རེད། ཚང་མ་དེ་རྐྱང་རྐྱང་རྒྱག་རེད། ད་ཁོ་འཁྱེར་སོང་ཁྱེད་དེ་རྒྱག་གི་མ་རེད། ད་ད་གིན་མི་གང་གིས་ལབ་ཡ་དེ་ཁྱེད་ལབ་གི་མེད་ད། ང་རང་མི་འདྲ་ཞིག་ལབ་གི་ཟེར། ཁོ་ལ་མིང་ཁོ་རང་ཨ་བི་ཡ་བཏགས་རེད་ད། ཁོ་ལ་ཨ་བི་ཡ་བཏགས་དགོས་ག་རེ་ཟེར་ན། སྒོ་མང་གི་སེང་ཕྲེང་ནང་ལ་ཨ་བི་ཡ་གི་འདེབས་པ་འབུ་ཡོད་རེད་བ། ཁོ་རང་གི་ཨ་བི་ཡ་འདེབས་པ་དེ་ཚོ་གང་ག་དཔེ་ད་རྗེ་རིན་པོ་ཆེ་གི་དགའ་ཡོད་ན་མེད་ན་ཁོས་ཁས་ལེན་ནས་ཤུ་ནས་གླགས་འཁེལ་གི་ཡོད་མ་རེད་ཟེར། དེ་གི་མིང་ཁོ་ལ་ཨ་བི་ཡ་བཏགས་ཤག་རེད་རེད། ད་སོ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 ་ལ་གོ་དངོས་གནས་རེད་ད། ཡ་ད་ད་ལྟ་དེ་རེད་སོང་། ཡང་ད་རྟགས་ག་རེ་བཀོད་ཡིན། གསལ་བ་རང་མཚན་དང་། གསལ་བ་རང་མཚན་ལ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་ཕན་ཚུན་རྗེས་སུ་འགྲོ་དགོས་ལ་དེ་མི་འགྲོ་བའི་ཕྱིར། རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་ཕན་ཚུན་རྗེས་སུ་འགྲོ་དགོས་ལ་དེ་མི་འགྲོ་བའི་ ཕྱིར། རེད་སོང་། ད་དང་པོ་ང་ཚོ་ར་དང་པོ་ང་ཚོ་ཐ་སྙད་གསལ་བྱེད་ནང་བཞིན་ཅིག་ད་གི་རྟགས་བཏང་ཡོད། དེ་འདྲའི་གཏོང་། ད་དེ་ལ་སྣོན་པ་འདི་རྒྱག་དགོས་ར་བ། སྣོན་པ་འདི་རྒྱག་འདུག་བ། གལ་སྲིད་འདི་མ་རྒྱག་ན་ཆུང་ཆུང་རྒྱག་གི་ཡིན། འདི་རྟགས་ཡང་དག་ཡོད་ངེས་ཤིག་བཟོ་དགོས་ཀྱི་འདུག་བ། རྟགས་ཡང་དག་ཡོད་ངེས་ཀྱི་བཀོད་རྒྱུ་ཡོད་ངེས་ཤིག་བཟོ་དགོས་འདུག་མ་གཏོགས་རྟགས་འདི་དག་གི་ཤུགས་ཀྱིས་བརྗོད་པའི་ཚུལ་འདི་དག་ཡིན་ཏེ་ཟེར་བ། རྟགས་འདི་དག་གི་ཤུགས་ཀྱིས་བརྗོད་པའི་ཚུལ་འདི་དག་ཡིན་ཏེ་ཟེར་ན་རྟགས་འདི་དག་ཟེར་ཙ་ནས་རྟགས་དེ་སུ་ག་ལ་ཤུགས་ཀྱིས་བརྗོད་རྒྱུ་ཡོད་ཟེར་འདུག་བ། ཟེར་འདུག་བ། ད་རྟགས་དེ་ད་གིན་ཐ་སྙད་གསལ་བྱེད་དེ་ལ་སྣོན་པ་ག་རེ་རྒྱག་དགོས་འདུག་དེ་རྒྱག་དགོས་འདུག་ཟེར་བ། རེད་བ། ཁ་ཐུག་བྱས་ནས་འགྲིག་གི་མི་འདུག་བ། སྣོན་པ་ག་རེ་རྒྱག་དགོས་འདུག་ཟེར་ད། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་དགོས་འདུག་ཟེར། དེ་སྣོན་པ་རྒྱག་དགོས་འདུག་ཚད་མའི་ལོ་རྒྱུས་ནས་གསུངས་འདུག་བ། གསུངས་འདུག་བ། ད་སྣོན་པ་དེ་འདྲས་རྒྱག་རྒྱུ་ཡིན་པར་ཐལ་ཟེར། ཨ་ལས་དང་པོ་སྣོན་པ་མ་རྒྱག་ནས་ཕར་རྟགས་གསལ་བཏང་དང་པོ་ཕ་གི་ཁྱེད་རང་ལ་རེད་བ། ད་སྣོན་པ་ཁོ་རང་ཚོ་ག་རེ་རྒྱག་ན་སྣོན་པ་གལ་སྲིད་དེ་འདྲས་རྒྱག་སོང་ན། དེ་རྟགས་དེ་ཁྱེད་ཀྱི་རྟགས་ཡང་དག་ཡིན་པར་ཐལ་ཟེར་དགོས་རེད། ད་ལབ་དུ་ཡ། རྟགས་ག་རེ་བཀོད་ཟེར་གོ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལོག་པར་སྣང་བ་ཆོས་ཅན་ནི། གསལ་བ་རང་མཚན་ལ་རྫས་གཅིག་ཏུ་ཡོད་དེ། གསལ་བ་རང་མཚན་པ་ལ་རྫས་གཅིག་ཏུ་ཡོད་ན་གསལ་བ་རྫས་ཐ་དད་པ་ཕན་ཚུན་རྗེས་སུ་འགྲོ་དགོས་པ་ལ་དེ་མི་འགྲོ་བའི་ཕྱིར། ར། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་དགོས་པ་ལ་དེ་མི་འགྲོ་བའི་ཕྱིར། གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་བའི་ཕྱིར་ར། ར། ད་གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་བ་དེ་ཟེར། སྣང་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་བརྗོད་པའི་རྟགས་ཡང་དག་ཡིན་པར་ཐལ། ཡིན་པར་ཐལ་ཟེར་དགོས་རེད། གོ་སོང་། ཡིན་པར་ཐལ་ཟེར། རྟགས་ག་རེ་བཀོད་དགོས་རེད། སྣང་བ་ཆོས་ཅན་ཟེར་རེད། གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ་ཟེར། གོ་སོང་། རྫས་གཅིག་ཏུ་ཡོད་ན་ནི། གསལ་བ་རྫས་ཐ་དད་པ་ནི་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་དེ་མི་འགྲོ་བའི་ཕྱིར་རྟགས་སྦྱོར་བ། དེ་ཆོས་ཅན་ཟེར་རེད། ཡ། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པར་བརྗོད་པའི་རྟགས་ཡང་དག་ཡིན་པར་ཐལ། ད་ད་གིན་ཁ་ཐུག་དེ་འགྲིག་ཡོད་མ་རེད་བ། ད་སྣོན་པ་རྒྱག་ན་དེ་འགྲིག་བྱ་དགོས་རེད།